འོ་ལགས་སོ། ད་འདི་གི་ལུང་ཆ་ཚང་གྲུབ་སོང་། ད་ང་རང་གི་ལུང་ཞུ་ས་འདི་དེ་ནི་སྐྱབས་རྗེ་བུ་ག་རིན་པོ་ཆེ་ཨ་ནི་སྐུ་མདུན་ནས་ཐོབ་པ་རེད། དེ་ཡིན་ཙང་ད་དེ་ལུང་དེ་ཞུས་ནས་དེ་ནས་ལུང་བསྟན་ཡ་དེ་རིང་ཐེངས་དང་པོ་དེ་ནས་རྟེན་འབྲེལ་ཡག་པོ་བྱུང་། ད་མཇུག་བསྡུ་ཡ་དེ་ཡང་དེ་རིང་ང་ཚོ་དྲུག་པ་ཚེས་4་སྟོན་པ་ཆོས་འཁོར་བསྐོར་བའི་དུས་ཆེན་ཉིན་མོ། མཇུག་བསྡུ་གི་བྱུང་བ་དེ་ཡང་དེ་ནས་རྟེན་འབྲེལ་བཟང་པོ་བྱུང་སོང་། འོ་ལགས་སོ། དེ་ནས་ཆུ་ཚོད་ག་ཚོད་འདུག་འོ་ལགས་སོ། ད་ཆུ་ཚོད་ཕྱེད་ཀ་ལྷག་སོང་། དེ་ནས་ཁ་སང་མཁན་པོ་བཀྲ་ཤིས་སེང་གེ་གིས་ངོ་སྤྲོད་བྱས་སོང་སྟེ། ངོ་སྤྲོད་འདི་བྱས་ཏེ་བྱས་ཏེ། ད་སྨོན་ལམ་སྐོར་ལ་རང་བཞིན་ར། ད་འོ་ལགས། དེ་ནས་ང་ཚོ་ད་སྨོན་ལམ་ཟེར་དེ་ཁ་སང་ང་ཚོ་ལུང་འདྲེན་ཞིག་སླེབས་སོང་། དེ་ན་དེ་ནས་ཆོས་རྣམས་ཐམས་ཅད་རྐྱེན་བཞི་ལྡན། འདུན་པའི་རྩ་ལ་རབ་ཏུ་གནས། ཁ་ཤས་ལ་འདུན་པའི་རྩེ་ལ་འདུག་ཁ་ཤས་ལ་རྩ་ལ་འདུག་རྩ་ལ་དེ་རྩ་བ་ཟེར་འགྲེལ་བཤད་རྒྱག་གི་འདུག་རྩ་ལ་དེ་འགྲེལ་བཤད་མཐོང་སོང་། རྩེ་ལ་དེ་འགྲེལ་བཤད་མཐོང་མ་སོང་། འོ་དེ་ཡིན་དུས་ད་འདུན་པའི་རྩ་ལ་རབ་ཏུ་གནས་ཟེར་དེ་ཆོས་ཐམས་ཅད་ཀྱི་རྩ་བ་དེ་འདུན་པ་རེད་གསུངས་རེད། ད་དེ་རྒྱལ་སྲས་ཞི་བ་ལྷ་གིས་གསུངས་རེད་བ། དགེ་བའི་ཆོས་རྣམས་ཐམས་ཅད་ཀྱི། རྩ་བ་མེད་པར་ཐུབ་པས་གསུངས། དེ་ཡི་རྩ་བ་རྟག་ཏུ་ནི། རྣམ་སྨིན་འབྲས་བུ་གོམས་པས་སོ། གསུངས་རེད་བ། ད་ནམ་རྒྱུན་ང་ཚོ་སེམས་བྱུང་ཤེས་དུས་སྐབས་སུ་མོས་པ་དང་འདུན་པ་ཁག་ཁག་རེད་བ། ཡིན་ན་ཡང་དེ་ནས་སྤྱོད་འཇུག་གི་འགྲེལ་པ་མང་ཆེ་བ་ལ་ག་རེ་གསུངས་འདུག་ལབ་ན། ཆོས་རྣམས་ཐམས་ཅད་རྐྱེན་བཞི་ལྡན། དགོངས་དག་དེ་ནས་དགེ་བའི་ཆོས་རྣམས་ཐམས་ཅད་ཀྱི། རྩ་བ་མོས་པར་ཐུབ་པས་གསུངས་ཟེར། མོས་པ་དེ་འདུན་པ་རེད་གསུངས་འདུག་དེ་སྐབས་སུ་མོས་པ་དང་འདུན་པ་གཉིས་གཅིག་པ་འདྲ་ཞིག་རྒྱག་གི་འདུག་སྤྱིར་བཏང་སེམས་བྱུང་སྐབས་སུ་མོས་པ་འདུན་པ་ཁག་ཁག་རེད་བ། དེ་ཡིན་དུས་སྤྱོད་འཇུག་འགྲེལ་པ་ནང་ལ་དེ་གསུངས་འདུག་དགེ་བའི་ཆོས་རྣམས་ཐམས་ཅད་ཀྱི། རྩ་བ་མོས་པ་ཡིན་པར་ཐུབ་པས་གསུངས་རེད་ཟེར། མོས་པ་དེ་འདུན་པ་ལ་གོ་རེད། དེ་འདྲ་པོ་འདྲ་པོ་ཡོད་རེད། དེ་ཡིན་དུས་སྐབས་སུ་དེ་ནི་ཡང་མཚམས་མཚམས་འགྲེལ་བཤད་ཚིག་དེ་ག་ས་ག་ལ་བེད་སྤྱོད་འགྲོ་གི་འདུག་ར། འོ་དེ་ཡིན་དུས་སྐབས་སུ་དེ་ནི་དེ་ཡིན་དུས་གཅིག་པ་རེད་ད། དགེ་བའི་ཆོས་རྣམས་ཐམས་ཅད་ཀྱི། རྩ་བ་མོས་པར་ཐུབ་པས་གསུངས་ཟེར་ཡ་དེ། དེ་ནི་དཀོན་བརྩེགས་ཀྱི་ལུང་། དེ་ནི་དགེ་བའི་ཆོས་རྣམས་འོ་འདི་ག་རོ། ཆོས་རྣམས་ཐམས་ཅད་རྐྱེན་བཞི་ལྡན། འདུན་པའི་རྩ་ལ་རབ་ཏུ་གནས། འདི་རེད་དོ། དེ་ནི་ཆོས་ཐམས་ཅད་རྐྱེན་བཞི་ལྡན། འདུན་པའི་རྩ་ལ་རབ་ཏུ་གནས་ཟེར་ཡ་དེ། རྒྱལ་སྲས་ཞི་བ་ལྷས་ལུང་དྲངས་ནས། དེ་ནས་དགེ་བའི་ཆོས་རྣམས་ཐམས་ཅད་ཀྱི། རྩ་བ་མོས་པར་ཐུབ་པས་གསུངས། ཐུབ་པས་གསུངས་ཡ་འདི་རེད་དོ། འདི་བྱས་ཙང་དེ་ནི་རྩ་བ་མོས་པར་ཐུབ་པས་གསུངས་ཟེར། མོས་པ་དེ་དེ་ནི་འདུན་པ་ལ་གོ་དགོས་རེད། འགྲེལ་བཤད་འདི་གསུངས་དང་། བྱས་ཙང་དེ་ནི་རྒྱལ་སྲས་ཞི་བ་ལྷས་ དགེ་བའི་ཆོས་ནི་ཐམས་ཅད་ཀྱི་རྩ་བ་མེད་པ་རེད་གསུངས་རེད། དེ་ཡིན་པ་དེ་ཁོང་གིས་བརྩམས་བཞག་པ་མ་རེད། ཐུབ་པའི་གསུང་རེད། ཨ་ནི་ཐུབ་པའི་གསུང་ཞེས་པ་ག་རེ་རེད་ལབ་ན་དཀོན་བརྩེགས་ཀྱི་ལུང་འདི་རེད་དོ། ཆོས་རྣམས་ཐམས་ཅད་རྐྱེན་བྱས་ཏེ། འདུན་པའི་རྩ་ལ་རབ་ཏུ་གནས་ཟེར། བྱས་ཙང་། ཆོས་ཐམས་ཅད་ཀྱི་རྩ་བ་དེ་འདུན་པ་རེད། འདུན་པ་དེ་ག་བ་ནས་ཡོང་གི་རེད། དྲི་བ་འདི་ར། དེ་ནི་རྒྱལ་སྲས་ཞི་བ་ལྷས་ཏག་ཏག་གསལ་པོ་གསུངས་འདུག་ལ། འདུན་པའི་རྩ་ལ་རབ་ཏུ། ཆོས་རྣམས་ཐམས་ཅད་མ་རེད། དགེ་བའི་ཆོས་རྣམས་ཐམས་ཅད་རྩ་བ་མེད་པར་ཐུབ་པའི་དེ་ཡི་རྩ་བ། དེའི་རྩ་བ་ག་རེ་ལབ་ན་དེའི་རྩ་བ་རྟག་ཏུ་ནི་རྣམ་སྨིན་འབྲས་བུ་བསྒོམས་པས་སོ། དད་པ་རེད་གསུངས་འདུག་རྣམ་སྨིན་འབྲས་བུ་ཟེར་ན་ལས་ཀྱི་འབྲས་རེད། ལས་དགེ་བ་བསགས་ན་འབྲས་བུ་བདེ་བ་ཡོང་གི་རེད། ལས་མི་དགེ་བ་བསགས་ན་འབྲས་བུ་སྡུག་བསྔལ་ཡོང་གི་རེད། མདོར་བསྡུས་ན་འདི་རེད་ད། བྱས་ཙང་དེ་ནི་མོས་པ་དེ་ག་བ་ནས་ཡོང་གི་རེད་ལབ་ན། རྣམ་སྨིན་འབྲས་བུ་བསྒོམ་པ་ལ་བརྟེན་ནས་ཡོང་གི་རེད། ད་མོས་པ་དེ་གཉིས་ཀ་ཡོད་རེད། སྡིག་པ་སྤང་དགོས་བསམ་པའི་མོས་པ་ཡོད་རེད། དགེ་བ་སྒྲུབ་དགོས་བསམ་པའི་མོས་པ་ཡོད་རེད། འཁོར་བ་ལས་སྒྲོལ་དགོས་བསམ་པའི་མོས་པ་ཡོད་རེད། ཐར་པ་ཐོབ་དགོས་བསམ་པའི་མོས་པ་ཡོད་རེད། ར། དེ་ཡིན་དུས་སྐབས་སུ་དེ་ནི་ཐར་པ་ཐོབ་དགོས་བསམ་པའི་མོས་པ་ཡོད་དུས་སྐབས་སུ་ཐར་པ་ཐོབ་ཡས་དེ་རྒྱུ་དགེ་བ་ཡིན་པ་ངེས་སོང་ན། ཐར་པ་དེ་རྒྱུ་དེ་ནི་དགེ་བའམ་ད་ལམ་གྱི་ཉམས་ལེན་གྱི་རྗེས་སུ་འགྲོ་ལྡོག་གི་འབྲེལ་བ་ངེས་ན་དེའི་སྐབས་སུ་དེ་ནི་ལམ་ལ་མོས་པ་སྐྱེ་གི་རེད་བ། དེ་ཡིན་དུས་དེ་ཡི་འབྲས་བུ་རྟག་ཏུ་ནི་རྣམ་སྨིན་འབྲས་བུ་བསྒོམས་པས་སོ་ཟེར་འདི་རེད་བ། མོས་པ་དེ་ག་བ་ནས་སྐྱེ་གི་རེད་ལབ་ན་མདོར་བསྡུ་ན་དད་པ་ལས་སྐྱེ་གི་རེད་ལབ་ད། འདི་ནམ་རྒྱུན་ནས་བཤད་ཀྱི་རེད་བ། དད་པའི་རྩ་བ། ཨ་ནི་འདུན་པའི་རྩ་བ་དད་པ་རེད། བརྩོན་འགྲུས་ཀྱི་རྟེན་དེ་འདུན་པ་རེད། འདུན་པའི་རྩ་བ་དད་པ་རེད། འགྲོ་སྟངས་འདི་རེད་ད། འདི་ལབ་དུས་སྐབས་སུ་ནམ་རྒྱུན་ང་རང་ཚོ་ད་འདི་རེད་བ། ང་རང་ཚོ་ལ་ཨ་ནི་ཆོས་ཉམས་ལེན་ཡོང་གི་རེད་མ་རེད། དེ་བརྩོན་འགྲུས་ཡོད་མེད་ལ་རག་ལས་ཀྱི་རེད་གསུངས་ནས། ཡོན་ཏན་མ་ལུས་བརྩོན་འགྲུས་རྗེས་འགྲོ་ཞིང་ལབ་ར། དེ་ཡིན་དུས་སྐབས་སུ་དེ་ནི་ང་ཚོ་ནམ་རྒྱུན་ང་ཚོ་འཇིག་རྟེན་པའི་འཇིག་རྟེན་ཟེར་ན་ད་བླ་མ་རྣམས་ཀྱི་དེ་ནི་ཞལ་རྒྱུན་ལ་ཡང་ཡོད་ར། ཆོས་བདག་མེད་ལ་བརྩོན་འགྲུས་གང་ཆེ་ལབ་ར། ཆོས་ལ་བདག་པོ་ཡོད་མ་རེད། ཆོས་དེ་ཁོ་གིས་བྱེད་ཆོག་གི་རེད། ཁོ་གིས་བྱེད་ཆོག་གི་མ་རེད། ཁོ་ལ་ཐོབ་ཐང་ཡོད་རེད། འདི་ལ་ཐོབ་ཐང་ཡོད་མ་རེད་ཟེར་དབྱེ་འབྱེད་ཡོད་མ་རེད། སེམས་ཅན་ཐམས་ཅད་ལ་ཐོབ་ཐང་གཅིག་པ་རེད། ཡིན་ནའི་སེམས་ཅན་ཐམས་ཅད་ཀྱིས་ཐོབ་ཀྱི་མི་འདུག་ག་རེ་བྱས་ལབ་ན། སུ་ལ་བརྩོན་འགྲུས་ཡོད་ན་འདི་ལ་ཐོབ་ཀྱི་རེད་ལབ། ཐོབ་ཐང་ཚང་མ་ལ་ཡོད་རེད། ཐོབ་ཐང་ལེན་མ་ལེན་སོ་སོ་ལ་རག་ལས་ཀྱི་རེད། འོ་དེ་ཡིན་དུས་ཐོབ་ཐང་སུས་ལེན་ཐུབ་ཀྱི་རེད་ལབ་ན་སུ་ལ་བརྩོན་འགྲུས་ཡོད་ན་འདིས་ལེན་ཐུབ་ཀྱི་རེད། དེ་ཡིན་ཙང་སུ་ལ་བརྩོན་འགྲུས་ཡོད་ན་འདི་ཆོས་ཀྱི་བདག་པོ་རེད་ལབ། སྤྱིར་བཏང་ཆོས་ལ་བདག་པོ་ཡོད་མ་རེད། དགའ་ལྡན་ཁྲི་དང་གཅིག་པ་རེད། དགའ་ལྡན་ཁྲི་ལ་བདག་པོ་ཡོད་མ་རེད། དགེ་ལུགས་པའི་གྲྭ་པ་སུ་ཡིན་ན་འདི་ནི་འཇོན་ཐང་ཡོད་ན་ཡར་ཟ་ཆོག་གི་རེད། དེ་ཡིན་དུས་དགའ་ལྡན་ཁྲི་སྒང་ལ་འདི་ཟ་ཆོག་གི་རེད། འདི་ཟ་ཆོག་གི་མ་རེད་ཟེར་ཡོད་མ་རེད། དེ་ནང་བཞིན་དེ་ནས་དམ་པའི་ཆོས་ལ་བདག་པོ་ཡོད་མ་རེད་ཟེར། དམ་པའི་ཆོས་དེ་ཚང་མ་ལ་ཐོབ་ཐང་འདྲ་འདྲ་རེད། སེམས་ཅན་ཚང་མ་ལ། ཡིན་ནའི་ཐོབ་ཐང་ལེན་ཐུབ་མ་ཐུབ་དེ་ག་རེ་ཟེར་ན་གང་ཟག་སོ་སོ་ལ་རག་ལས་ཀྱི་རེད་ལ། དེ་ཡིན་དུས་སུས་ལེན་ཐུབ་ཀྱི་རེད་ཟེར་ན་བརྩོན་འགྲུས་ཡོད་མཁན་གྱིས་ལེན་ཐུབ་ཀྱི་རེད། བརྩོན་འགྲུས་མེད་མཁན་གྱིས་ལེན་ཐུབ་ཀྱི་མ་རེད། འོ་དེ་ཡིན་ད། ང་ཚོ་སྒང་ལ་དེ་ནས་རྟེན་བཤད་དུས་སྐབས་སུ་དད་པ་བརྩོན་འགྲུས་ཤེས་རབ་གསུམ་ཟེར་གྱི་འདུག་དེ་ནང་ནས་དེ་ནས་བརྩོན་འགྲུས་དེ་གཙོ་བོ་རེད། བརྩོན་འགྲུས་མེད་ན་ཤེས་རབ་རོ་དང་འདྲ་ལབ་རེད། ཤེས་རབ་ཡོད་ན་བརྩོན་འགྲུས་མེད་ན་རོ་དང་གཅིག་པ་རེད། ཤེས་རབ་དེ་རོ་དང་གཅིག་པ་རེད་ལབ་རེད། དེ་ཡིན་དུས་ཤེས་རབ་ཡོད་ན་ཤེས་རབ་ལས་ཀ་ལས་མ་ལས་དེ་བརྩོན་འགྲུས་ལ་རག་ལས་ཀྱི་རེད། འོ་དེ་ཡིན་དུས་སྐབས་སུ་ད་ཆོས་ང་ཚོ་བདག་པོ་རྒྱབ་ཐུབ་མ་ཐུབ་དེ་ཨ་ནི་བརྩོན་འགྲུས་ཡོད་མེད་ལ་རག་ལས་ཀྱི་རེད། ད་བརྩོན་འགྲུས་ག་བ་ནས་སྐྱེ་གི་རེད་ལབ་དུས་སྐབས་སུ་བརྩོན་འགྲུས་ཀྱི་རྟེན་དེ་འདུན་པ་རེད་ལབ། འདུན་པ་ག་ཚོད་ཆེ་བ་ཡིན་ན་དེ་ག་བརྩོན་འགྲུས་སླེབས་ཀྱི་རེད། འོ་དེ་ལབ་དུས་སྐབས་སུ་དེ་ནི་རྒྱལ་སྲས་ཞི་བ་ལྷ་གིས་བརྩོན་གང་དགེ་ལ་སྤྲོ་བའོ་གསུངས་ར། བརྩོན་འགྲུས་ཟེར་ན་ག་རེ་རེད་ལབ་ན་དགེ་བ་ལ་སྤྲོ་བ་དེ་བརྩོན་འགྲུས་རེད། སྤྱིར་བཏང་ང་ཚོ་འབད་རྩོལ་ལ་བརྩོན་འགྲུས་བཤད་ཀྱི་ར། དེ་ནས་ད་འབད་རྩོལ་དེ་ཡང་ག་བ་ནས་ཡོང་གི་རེད་ལབ་ན་འབད་རྩོལ་ཆེ་ཆུང་དེ་སྤྲོ་བ་ཆེ་ཆུང་ལ་བརྟེན་ནས་ཡོང་གི་ར། ཇི་ཙམ་གྱི་སྤྲོ་བ་ཡོད་ན་དེ་ཙམ་གྱི་འབད་རྩོལ་ཡོང་གི་རེད། དེ་ཐང་ཆད་མེད་པ་ཡོང་གི་ར། དེ་ལ་དེ་ནི་སེམས་དགའ་འགྲོ་དུས་སྐབས་སུ་གཟུགས་པོ་ཐང་ཆད་ནས་སེམས་ཐང་ཆད་ཀྱི་མི་འདུག་སེམས་དེ་མཚམས་བཞག་གི་མི་འདུག་བྱས་ཙང་དེ་ནི་དངོས་གནས་བརྩོན་འགྲུས་དེ་ག་རེ་རེད་ལབ་ན་སྤྲོ་བ་དེ་རེད། བརྩོན་གང་དགེ་ལ་སྤྲོ་བའོ། དེ་ལ་དགོས་པ་གཉིས་ཡོད་ར། བརྩོན་གང་དགེ་ལ་སྤྲོ་བའོ་ཟེར་དེ་ག་རེ། སྤྱིར་བཏང་འབད་རྩོལ་དེ་གཉིས་ཡོད་ར། སྤྱིར་བཏང་སྤྲོ་བ་དེ་ལ་ཡང་གཉིས་ཡོད་ར་མ་རེད། དཔེར་ན་ཡུལ་དགེ་བའི་བྱ་བ་ལ་སྤྲོ་བ་ཡིན་ནའི་སྤྲོ་སྟངས་ཁ་ཁ་ཡོད་ར། དགའ་བ་དེ་སྤྲོ་བ་ལབ་ར་མ་རེད། དཔེར་ན་ང་ཚོ་ཐོས་བསམ་བྱེད་ཡ་ལ་དགའ་བ་ཡོང་གི་ར། ཐོས་བསམ་བྱེད་ཡ་ལ་ཐོས་བསམ་བྱེད་ཡ་གི་ཡུལ་ཐོས་བསམ་བྱེད་ད་དགེ་བའི་བྱ་བ་ར། དེ་ལ་དགའ་བ་ཙམ་གྱིས་དགེ་བ་ལ་སྤྲོ་བ་ཡིན་པས་ཁྱབ་པ་ཟེར་ན་ཁྱབ་པ་ཡོད་མ་རེད། ག་འདྲས་རེད་ལབ་ན་དཔེར་ན་དེ་རིང་ང་ཚོ་ཨོ་ཐོས་བསམ་བྱེད་མཁས་པ་ཆགས་སོང་ན་ཨོ་སྐད་གྲགས་ཆེན་པོ་ཆགས་ཀྱི་འདུག་དེ་ནི་རྙེད་པ་བཀུར་སྟི་ཐོབ་ཀྱི་རེད། དེ་དངོས་གནས་ལྟ་སོ་འདུག་ད་ཤི་མ་ཤི་ བྱེད་དགོས་འདུག་ཟེར་ནས་འབད་རྩོལ་དེ་བྱེད་ཀྱི་རེད་བ། ཚང་མས་ལྟ་ན་བརྩོན་འགྲུས་རང་རེད་བ། ཡིན་ནའི་དངོས་གནས་བརྩོན་འགྲུས་རེད་མི་འདུག་ག་རེ་ཟེར་ན་དགེ་བ་ལ་སྤྲོ་བ་རེད་མི་འདུག་འཇིག་རྟེན་ཆོས་བརྒྱད་ལ་སྤྲོ་བ་རེད་དོ། རྙེད་པ་བཀུར་སྟི་ལ་སྤྲོ་བ་རེད་དམ་མ་རེད། བྱས་ཙང་དེ་ནི་སྤྲོ་ས་དེ་ཐོས་བསམ་བྱེད་ལ་སྤྲོ་དགོས་རེད་དེ། ཡིན་ན་སྤྲོ་བའི་རྒྱུ་མཚན་དེ་ག་རེ། རྙེད་པ་བཀུར་སྟིའི་རྒྱུ་མཚན་དེ་བྱས་ནས་སྤྲོ་བ་རེད་དོ། ང་ཚོ་རྙེད་པ་བཀུར་སྟི་ལ་ཆགས། ང་རང་ཆགས་པའི་ཡུལ་དུ་གྱུར་པའི་རྙེད་པ་བཀུར་སྟི་ཐོབ་ཡག་གི་ཐབས་དེ་འདི་རེད་འདུག་བསམ་ནས་ཧ་གོ་དུས་སྐབས་སུ་དེ་རྒྱུ་འབྲས་ཀྱི་འབྲེལ་བ་ངེས་འགྲོ་དུས་དེ་འདི་ལ་སྤྲོ་བ་སྐྱེ་དགོས་རེད། བྱས་ཙང་ཡུལ་དེ་ནོར་ཡོད་མ་རེད། སྤྲོ་བ་སྐྱེ་ས་ཏག་ཏག་རེད། ཡིན་ན་སྐྱེ་སྟངས་ནོར་འདུག་བྱས་ཙང་རྒྱལ་སྲས་ཞི་བ་ལྷས་གསུང་ཡ་དེ་ཚོ་དཔེ་གནད་འགག་ཡོད་རེད་ད། བརྩོན་གང་དགེ་ལ་སྤྲོ་བའོ་ཟེར་དུས་སྐབས་སུ་དགེ་བ་ལ་སྤྲོ་བ་རེད་མི་འདུག་ཟིན་མཚམས་བྱེད་ཀྱི་འདུག་བྱས་ཙང་དེ་ནི་བརྩོན་འགྲུས་ངོ་མ་དེ་ག་རེད་ལབ་ན་དགེ་བ་ལ་སྤྲོ་བ་དེ་རེད། བྱས་ཙང་དེ་དགེ་བ་ལ་སྤྲོ་བ་དེ་ག་ནས་ཡོང་གི་ལབ་ན་དད་པ་ལ་བརྟེན་ནས་ཡོང་གི་རེད་དེ་རེད། བྱས་ཙང་ད་གིན་དེ་འདོད་པ་ལ་བརྟེན་ནས་ཡོང་གི་འདུག་ད་ལྟ་དེ་དད་པ་ལ་བརྟེན་ནས་ཡོང་གི་འདུག་བྱས་ཙང་ཆོས་རྒྱལ་དྭགས་པོ་ལྷ་རྗེ་གི་དད་པ་དང་འདོད་པ་ནོར་ས་ཡོད་གསུངས་ར། འདྲ་བོ་འདྲ་བོ་ཡོད་ར་ཁོ་གཉིས། ཡུལ་ནི་གཅིག་པ་ར། ཡུལ་གཅིག་པ་ལ་དགའ་བའི་རྣམ་པ་ཅན་གཅིག་པ་ར། ཡིན་ན་དགའ་སྟངས་ཁག་ར། ཕལ་ཆེར་ཕལ་ཆེར་འདྲ་བོ་རེད་དོ། དེ་ཡིན་དུས་དེ་ཆུ་དང་འོ་མ་འདྲེས་པ་དེ་གཅིག་པ་ར། ཆུ་དང་འོ་མ་འདྲེས་སོང་ན་དབྱེ་བ་ཕྱེ་ཁག་པོ་ར། ཁོ་གཉིས་འདྲ་བོ་འདྲ་བོ་ར། འོ་དེ་བྱས་ཙང་དེ་ནི་དྭགས་པོ་ལྷ་རྗེ་གི་དད་པ་དང་འདོད་པ་ནོར་ས་ཡོད་ཟེར་ཡ་དེ་ར། དམིགས་པ་གཅིག་ཏུ་དམིགས་ནས། ཨེ་ནི་རྣམ་པ་ཡང་གཅིག་པ་རེད་དོ། དགའ་བའི་རྣམ་པ་ཅན་རེད་བ། དམིགས་པ་ཡང་གཅིག་པ་རེད་བ། ཐོས་བསམ་གྱི་བྱ་བ་ལ་དགའ་དགོས་རེད་བ། གཞུང་ལུགས་ལ་ཐོས་བསམ་བྱས་ལ་དགའ་གི་ཡོད་རེད། བྱས་ཙང་དམིགས་པ་གཅིག་པ་རྣམ་པ་ཡང་གཅིག་པ་རེད་བ། ཡིན་ནའི་རྒྱུ་མཚན་ཁ་ཁ་རེད་བ། དགའ་ཚུལ་ཁ་ཁ་རེད་བ། གཅིག་དེ་ག་རེད། རྙེད་པ་བཀུར་སྟིའི་རྒྱུ་མཚན་བྱས་ནས་དགའ་དགོས་རེད། གཅིག་དེ་ཐར་པ་ཐམས་ཅད་མཁྱེན་པའི་རྒྱུ་མཚན་བྱས་ནས་དགའ་དགོས་རེད། མདོར་བསྡུས་ན་གཅིག་དེ་འདོད་པའི་རྒྱུ་མཚན་བྱས་ནས་དགའ་དགོས་རེད། གཅིག་དེ་དད་པའི་རྒྱུ་མཚན་བྱས་ནས་དགའ་དགོས་རེད། དགའ་སྟངས་ཁ་ཁ་རེད། དེ་ནི་དེ་མཚམས་ཕྱེ་ཁག་པོ་རེད། ཆུ་དང་འོ་མ་འདྲེས་སོང་ན་དབྱེ་བ་ཕྱེ་ཐུབ་མ་རེད་ལབ་ར། ཡིན་ནའི་ངང་པ་གིས་དབྱེ་བ་ཕྱེ་གི་རེད་གསུངས་འདུག་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས། ངང་པ་དེ་ནི་ཆུ་དང་འོ་མ་འདྲེས་སོང་ན་འོ་མ་བཏུང་ཆུ་ཕར་གཡུག་གི་རེད། བྱས་ཙང་དེ་ནང་བཞིན་དེ་ནི་ང་ཚོ་ལ་ད་ང་ཚོ་ཡང་ཐོས་བསམ་སྒོམ་གསུམ་ག་རེ་གནང་ན་ཡང་། དེ་ནི་འཇིག་རྟེན་ཆོས་བརྒྱད་དང་འདྲེས་འགྲོ་ཡ་དེ་མི་སེམས་ཉེན་ཁ་ཆེ་པོ་རེད། ཧ་ཅང་དཀའ་ལས་ཁག་པོ་རེད་དེ་དབྱེ་བ་ཕྱེ་ཡ། ག་རེ་ཟེར་ན་ང་ཚོ་ལ་གོམས་གཤིས་དེ་དད་པ་དེ་གོམས་གཤིས་ཆུང་ཆུང་རེད། འདོད་པ་དེ་གོམས་གཤིས་ཆེན་པོ་རེད། ཡང་དད་པའི་ཡུལ་དེ་གཅིག་ནི་ལྐོག་གྱུར་རེད། འདོད་པའི་ཡུལ་དེ་མངོན་གྱུར་རེད། དེ་བྱེད་དུས་དེ་ནི་བག་ཆགས་དེ་ལ་ཆེ་བ་བྱས་ཡུལ་མངོན་གྱུར་བྱས། དེ་འདི་མ་སྐྱེ་བ་དེ་དུས་སུ་ག་ལ་དཀའ་པོ་རེད། དད་པའི་ཡུལ་དེ་ལྐོག་གྱུར་རེད། སྐྱེ་བ་རྗེས་མ་ཟེར་ཐར་པ་ཐམས་ཅད་མཁྱེན་པ་ཟེར་ལྐོག་གྱུར་རེད། གཅིག་ག་རེ་ཟེར་ན་འདི་ལ་གོམས་གཤིས་ཡོད་མ་རེད་ཟེར། ཨེ་ནི་ཡུལ་མངོན་ལྐོག་གྱུར་ཡིན་པ་བྱས། ཨེ་ནི་གོམས་གཤིས་ཆུང་བ་ཡིན་པ་བྱས། དེ་སེམས་ལ་ཤར་ཁག་པོ་རེད་དེ། འདོད་པ་དེ་གོམས་གཤིས་ཆེ་བ་བྱས། ཨེ་ནི་ཡུལ་དེ་མངོན་གྱུར་བྱས། ད་ལྟ་ལ་ཡོད་ར། ད་ལྟ་ཁོ་རང་དངོས་སུ་མཐོང་ཡ་ཡོད་ར། ད་ལྟ་མེད་ན་སང་ཉིན་གནངས་ཉིན་ཚེ་འདི་ལ་རང་ཡོད་ར། རེད་བ། འོ་དེ་འདྲ་ཡོད་དུས་སྐབས་སུ་དེ་ནི་ཤར་ཡ་ལས་སླ་བ་ར། འོ་དེ་འདྲ་ཡོད་དུས་སྐབས་སུ་དེ་ནི་ཆོས་བརྒྱད་དང་མ་འདྲེས་པ་དེ་དཔེ་དཀའ་ལས་ཁག་པོ་རེད་བ། དེ་ཡིན་ཙང་དེ་ནི་ཆུ་དང་འོ་མ་འདྲེས་པ་དེ་དབྱེ་བ་ཕྱེ་ཁག་པོ་དེ་ངང་པ་གིས་ཕྱེ་བ་ནང་བཞིན། དེ་ནི་ང་ཚོ་འཇིག་རྟེན་ཆོས་བརྒྱད་དང་འདྲེས་སོང་ན་དེ་མཚམས་ཕྱེ་ཡ་གི་དེ་ནི་ངང་པ་འདྲ་བོ་དེ་སུ་རེད་ལབ་ན་མི་རྟག་པའི་འདུ་ཤེས་དེ་རེད་གསུངས། མི་རྟག་པའི་འདུ་ཤེས་དེ་ཡོད་ན་དེ་ནི་མཚམས་ཏག་ཏག་ཕྱེ་གི་རེད། བྱས་ཙང་མི་རྟག་པ་གལ་ཆེན་པོ་རེད་ལབ་དགོས་དེ་རྒྱུ་མཚན་དེ་ཡིན་ཟེར། བྱས་ཙང་མི་རྟག་པའི་འདུ་ཤེས་དེ་གསལ་པོ་ཡོད་ན་དེ་ནི་ཆོས་དང་ཆོས་བརྒྱད་ཀྱི་འཇིག་རྟེན་ཆོས་བརྒྱད་དང་དམ་པའི་ཆོས་བརྒྱད་དེ་ནི་ས་མཚམས་ཏག་ཏག་ཕྱེ་གི་རེད་ཟེར། ཆུ་དང་འོ་མ་དབྱེ་བ་ཕྱེ་བ་ནང་བཞིན་ངང་པ་གིས། བྱས་ཙང་དེ་ནི་འཆི་བ་མི་རྟག་པ་ལ་དོ་སྣང་སྤྲོད་དགོས་ཡ་དང་། དེ་ནི་རྒྱུན་དུ་གོམས་འདྲིས་བྱེད་དགོས་ཡ་དང་རེད་བ། དེ་མི་རྟག་པ་དེ་རྒྱུད་ལ་སྐྱེ་བར་ཤོག་ཟེར་སྨོན་ལམ་བཏབ་དགོས་ཡ་དང་རེད་བ། དེ་ནི་ང་ཚོ་དགེ་བ་དེ་སྙིང་པོ་གཅིག་ཏུ་དྲིལ་དགོས་རེད་ལབ་ཀྱི་འདུག་དྲིལ་སྟངས་དེ་ག་རེ་ལབ་ན་འདུན་པ་དེ་ལ་བསྐྱེད། དམ་བཅའ་དེ་ལ་བཟུང་། ཨ་ནི་སྨོན་ལམ་དེ་ལ་བཏབ། གསོལ་འདེབས་དེ་ལ་བྱེད། གཅིག་དྲིལ་ཟེར་འདི་རང་མ་རེད། དེ་ཡིན་དུས་སྐབས་སུ་ད་ང་ཚོ་སྤྱིར་བཏང་དམ་པའི་ཆོས་ལ་སྒྲུབ་ཁག་པོ། དམ་པའི་ཆོས་སྒྲུབ་པ་དེ་ཡང་དམ་པའི་ཆོས་སུ་འགྲོ་ཁག་པོ། རེད་བ། བྱས་ཙང་དེ་ནི་ད་འདི་དམ་པའི་ཆོས་ལ་འཇུག་ཐུབ་ཡས། ཨེ་ནི་འཇུག་ནས་སྒྲུབ་པ་དེ་ཡང་དམ་པའི་ཆོས་སུ་འགྲོ་ཡ་ཡོད་པ་དེ་སུ་གིས་བྱེད་ཀྱི་རེད་ལབ་ན་མི་རྟག་པས་བྱེད་ཀྱི་རེད་གསུངས། དེ་ཡིན་ཙང་དེ་ནི་ང་ཚོ་བྱམས་པ་རིན་པོ་ཆེ་གིས་གསུངས་འདུག་ར། ཆོས་མ་དྲན་པ་ཆོས་ལ་འཇུག་པ་དང་། ཆོས་ལ་ཞུགས་པ་མཐར་རུ་ཕྱིན་པའི་ཐབས། འཆི་བ་སྙིང་ནས་དྲན་པ་ཟབ་ཆོས་སོ་གསུངས་ཤག་འཆི་བ་མི་རྟག་པ་སྙིང་ནས་དྲན་པ་དེ་ཆོས་ཟབ་ཤོས་དེ་རེད་གསུངས། ག་རེ་ཟེར་ན། ཆོས་མ་དྲན་པ་ལ་ཆོས་དྲན་བཅུག་ཡ་དེ་ཡང་དེ་རེད། ཆོས་དྲན་ཏེ་ཆོས་ལ་སྒྲུབ་མཁན་དེ་ཆོས་སུ་མ་འགྲོ་བའི་ཉེན་ཁ་ཅིག་འདུག་བ། དེའི་ཉེན་ཁ་ལས་སྐྱོབ་མཁན་ཡང་མི་རྟག་པ་དེ་རེད་གསུངས། བྱས་ཙང་མི་རྟག་པའི་འདུ་ཤེས་གསལ་པོ་ཡོད་ན་དེ་ཆོས་བརྒྱད་ལ་ཆོས་ལ་མ་འཇུག་པ་ཡང་སྲིད་ཀྱི་མ་རེད། འཇུག་པ་དེ་ཆོས་བརྒྱད་ཀྱི་དབང་དུ་འགྲོ་བ་ཡང་སྲིད་ཀྱི་མ་རེད། དེ་ཡིན་དུས་ཆོས་མ་དྲན་པ་ཆོས་ལ་འཇུག་པ་དང་། ཆོས་ལ་ཞུགས་པ་མཐར་རུ་ཕྱིན་པའི་ཐབས། འཆི་བ་སྙིང་ནས་དྲན་པ་ཟབ་ཆོས་སོ། གལ་ཏེ་འཆི་བ་སྙིང་ལ་མ་གཟེར་ན་གསུངས་རེད། འཆི་བ་དེ་སྙིང་ནས་དེར་གཟེར་རྒྱག་ཡོད་འགྲོ་བ། འཆི་བའི་འདུ་ཤེས་ཤུགས་ཆེན་པོ་ཅིག་མེད་ན་གསུངས་རེད། དམ་ཆོས་བསྒྲུབས་ཀྱང་འཆི་ཐབས་རིམ་གྲོར་འགོར་གསུངས་ཤག་དམ་པའི་ཆོས་སྤྱིར་བཏང་སྒྲུབ་ཀྱི་མ་རེད། སྒྲུབ་པ་ཡིན་ན་ཡང་དེ་ནི་ཆོས་སུ་འགྲོ་ཡ་ཁག་པོ་རེད་གསུངས་རེད། འཆི་ཐབས་དང་རིམ་གྲོ་ལ་འགོར་འགྲོ་གི་རེད་གསུངས་རེད། ང་ཚོ་ཚེ་འདི་རྙེད་པ་བཀུར་སྟི་སྒྲུབ་ཡས་ཀྱི་ཐབས་སུ་འགོར་འགྲོ་གི་རེད་གསུངས་རེད། དོན་དག་ལ་འཇིག་རྟེན་ཆོས་བརྒྱད་ཀྱིས་ཧའི་ཇེག་བྱེད་ཀྱི་རེད་གསུངས་རེད། ང་ཚོ་གནམ་གྲུ་དེ་དག་ཊུ་རི་སི་ཊི་དེ་ཚོ་ཧའི་ཇེག་བྱེད་འགྲོ་གི་འདུག་ལྡི་ལི་ལ་ཁྲིད་ཡས་དེ་དེ་ནས་ཀལ་ཀ་ཏ་ལ་ཁྲིད། དེ་ནང་བཞིན་དུ་ང་ཚོ་དམ་པའི་ཆོས་དེ་ཡང་དངོས་གནས་བྱས་ན་ཐར་པ་ཐམས་ཅད་མཁྱེན་པའི་རྒྱུ་རེད་དེ། ཡང་ངན་སོང་རྒྱུ་ཡང་བཟོ་སྲིད་ཀྱི་རེད། འཇིག་རྟེན་ཆོས་བརྒྱད་ཀྱིས་ཧའི་ཇེག་བྱེད་འགྲོ་གི་འདུག་བྱས་ཙང་དེ་འཇིག་རྟེན་ཆོས་བརྒྱད་ཀྱིས་ཧའི་ཇེག་མ་བྱས་ལ་ད་སྲུང་སྐྱོབ་ཅིག་དགོས་ཀྱི་འདུག་དེ་ག་རེ་རེད་ལབ་ན་མི་རྟག་པའི་འདུ་ཤེས་དེ་རེད། བྱས་ཙང་མི་རྟག་པ་དྲན་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ནས་གསུངས་ཀྱི་འདུག་དེ་ནི་ང་ཚོ་ཉམས་ལེན་གྱི་གནད་དེ་ཧ་གོ་སོང་ན་མི་རྟག་པ་དྲན་དགོས་ཀྱི་རེད་ལམ་སང་ད་སྐྱེ་ཁག་པོ་ར། ཐོག་མེད་ནས་རྟག་འཛིན་སྒོམ་དེ་རེད། ཐོག་མེད་ནས་སྒོམ་བསྡད་པའི་རྟག་འཛིན་དེ་སྤངས། ཐོག་མེད་ནས་སྒོམ་ཤེས་མེད་པའི་མི་རྟག་པ་ལམ་སང་ག་འདྲ་ཞིག་སྐྱེ་ཐུབ་རེད། བྱས་ཙང་འདི་ཡང་དང་པོ་སྨོན་ལམ་གྱི་ཡུལ་རེད། དེ་ཡིན་དུས་དང་པོ་དེ་ནི་དེའི་གནད་འགག་དེ་ཧ་གོ། མི་རྟག་པ་རྒྱུད་ལ་སྐྱེ་བ་ཅིག་བྱེད་དགོས་འདུག་བསམ་པའི་དེ་འདུན་པ་སྐྱེ་དགོས་དེ་གལ་ཆེན་པོ་རེད། ད་གིན་རྒྱལ་སྲས་ཞི་བ་ལྷས་གསུངས་པ་ནང་བཞིན། ཆོས་རྣམས་ཐམས་ཅད་སྐྱེ་ནི་འདུན་པའི་རྩེ་ལ་རབ་ཏུ་གནས་གསུངས་པ་ནང་བཞིན་ནི། དགེ་བའི་བཤེས་གཉེན་ཐམས་ཅད་ཀྱི་རྩ་བ་མོས་པ་ཐུབ་པས་གསུངས་ལབ་ར། མི་རྟག་པ་སྐྱེ་དགོས་འདུག་བསམ་པའི་མོས་པ་དགོས་འདུག་ད་འདི་མོས་པ་དེ་ག་རེ་སྐྱེ་གི་རེད་ལབ་དུས་མི་རྟག་པ་ཡོད་པའི་ཕན་ཡོན་མེད་པའི་ཉེས་དམིགས་དེ་ཤེས་སོང་ན། མི་རྟག་པ་མེད་ན་མེད་ཐབས་རེད་དོ། མི་རྟག་པའི་འདུ་ཤེས་མེད་ན་མེད་ཐབས་རེད་དོ་བསམ་པའི་བསམ་བློ་སྐྱེ་གི་རེད། ཨུ་ཚུགས་བརྒྱབ་ན་སྐྱེ་ཡ་མི་འདུག་ག་ར། བྱས་ཙང་རྒྱལ་སྲས་ཞི་བ་ལྷས་གསལ་པོ་གསུངས་འདུག་མོས་པ་ག་བ་ནས་སྐྱེ་གི་རེད་ལབ་ན་རྣམ་སྨིན་འབྲས་བུ་བསྒོམས་པས་སོ་གསུངས་ར། བྱས་ཙང་མི་རྟག་པ་བསྒོམས་ན་ཕན་ཡོན་ག་རེ་ཡོད་རེད། མ་བསྒོམས་ན་ཉེས་དམིགས་ག་རེ་ཡོད་རེད། དེ་ལ་ཡིད་ཆེས་སྐྱེས་སོང་ན། འོ་ད་མི་རྟག་པ་དེ་ད་མ་བསྒོམ་ཐབས་མེད་རེད་དོ། དུས་རྒྱུན་དུ་མི་རྟག་པ་དྲན་དགོས་རེད་དོ། དེ་མོས་པ་སྐྱེ་གི་དོ། མོས་པ་སྐྱེ་བ་ཙམ་གྱིས་ལམ་སང་མི་རྟག་པ་དེ་སྐྱེ་འགྲོ་གི་མ་རེད། ཡིན་ན་མོས་པ་དེ་གིས་དེ་ནི་སྒོ་ཕྱེ་འགྲོ་གི་དོ། དེ་ཡིན་དུས་དེ་མོས་པ་དེ་ཤུགས་ཆེན་པོ་ཡོད་ན། ད་དེ་ལ་བརྟེན་ནས་དེ་ནི་མི་རྟག་པ་རྒྱུད་ལ་སྐྱེ་ཡ་ལ་ག་རེ་དགོས་རེད། མི་རྟག་པའི་གདམས་ངག་ལ་དེ་ནི་ཐོས་བསམ་སྒོམ་གསུམ་བྱེད་དགོས་ར། མི་རྟག་པའི་གདམས་ངག་དེ་ཚོ་ཉན། མི་རྟག་པའི་དམིགས་རྣམ་སྒོམ་དགོས་ར། ད་དང་པོ་ཐོས། དེ་ནས་བསམ་བློ་བཏང་། དེ་ཡང་དང་ཡང་དུ་གོམས་འདྲིས་བྱས། དེ་བྱེད་དགོས་ར་མ་རེད། དེ་ཙམ་གྱིས་ཡང་ལས་སླ་པོ་སྐྱེ་གི་མ་ར། དེ་ད་གཅིག་གི་ཞིང་པའི་ས་བོན་འདྲ་བོ་ར། འོ་བྱས་ཙང་དེ་ནི་ཁ་སང་ངས་ཞུས་དེ་ག་རེ་ང་ཚོ་སྨིན་བྱེད་སྨིན་བྱེད་ལབ་གི་ད། ད་གིན་འདི་ནང་སླེབས་སོང་། སེམས་ཅན་སྨིན་པས་རྫོགས་སྨིན་སྦྱངས་གསུམ་སྐབས་སུ་སླེབས་སོང་། སེམས་ཅན་སྨིན་ཟེར་ན་དོན་དག་ག་རེ་རེད་ལབ་ན། སེམས་ཅན་སྒྲིབ་པ་སྤང་རུང་དུ་བྱེད་པ་དང་། ཨེ་ནི་དགེ་བའི་གཉེན་པོ་རྒྱུད་ལ་སྐྱེ་རུང་དུ་བྱེད་པ་དེ་སྨིན་པའི་དོན་རེད། བྱས་ཙང་ག་འདྲ་རེད་ལབ་ན་དཔེར་ན་ང་ཚོ་སྐྱོན་བྲལ་རུང་དུ་བྱེད་པ་ཡོན་ཏན་སྐྱེ་རུང་དུ་བྱེད་པ་དེ་སྨིན་པའི་དོན་རེད་གསུངས། འོ་དེ་ག་རེ་རེད་ལབ་ན་དཔེར་ན་ང་རང་ཚོ་སྐྱོན་བྲལ་རུང་དུ་བྱེད་ཟེར་ན་ང་ཚོ་ལ་ད་རྣག་ཅིག་བསགས་ན་དུ་བ་ཅིག་གཉེན་པོར་བསྟེན་རྣག་བསགས་སོང་ན། རྣག་དེ་འཚོལ་དུས་སྐབས་སུ་དེ་བཙིར་བྱས་ན་རྣག་བུར་ཐོན་ཡོང་ལ། དེ་དྲག་འགྲོ་གི་རེད། ད་ཁོ་རྣག་དེ་མ་འཚོལ་སྔོན་ལ་དེ་བཙིར་བྱས་ན་ད་དུང་ཉེན་ཁ་སྐྱེ་གི་རེད། བྱས་ཙང་དེ་སྐྱོན་སྨིན་མི་སྨིན་དེ་ག་རེ་རེད། བྲལ་དུ་རུང་བ་ཆགས་ཀྱི་རེད། བྱས་ཙང་སྐྱོན་སྨིན་པ་དེ་ག་རེ་བྲལ་རུང་སྐྱོན་བྲལ་རུང་དུ་གྱུར་པ་དེ་རྒྱུད་སྨིན་པ་རེད། དཔེར་ན་རྣག་སྨིན་པ་དེ་ཨེ་ནི་བཙིར་ན་རྣག་རྡོལ་འགྲོ་གི་འདུག་མ་སྨིན་པ་མཁྲེགས་པོ་ཡོད་དུས་བཙིར་བྱས་ན་ད་དུང་ཉེན་ཁ་སྐྱེ་གི་རེད། དཔེ་དེ་འདྲ་བ་རེད། རྒྱུད་སྨིན་ཟེར་ཡ་དེ། ད་ག་ནང་བཞིན་དགེ་བའི་ཕྱོགས་ལ་བཤད་ན་ཨེ་ནི་དགེ་བ་སྐྱེ་རུང་དུ་བྱེད་པ་དེ་རྒྱུད་སྨིན་པའི་དོན་རེད། དཔེ་འདྲ་བ་ཆ་བཞག་ན་ཨེ་ནི་ཤིང་ཏོག་དེ་མ་སྨིན་པའི་སྐབས་སུ་མཁྲེགས་པོ་འདུག་གོ། ང་ཚོ་ལག་པས་འཐེན་ནས་གོག་ར་བྱེད་ཀྱི་མི་འདུག་སྨིན་དུས་སྐབས་སུ་ཁོ་རང་རང་མར་ཟག་ཡོང་གི་འདུག་དོག་ཟེར་ནས་ཁྱེད་རང་ལག་པ་ཡར་བརྐྱང་དགོས་མ་རེད། ཤིང་ཏོག་ཧོ་ལ་དེ་ནི་ཁོ་རང་རང་དེ་ནི་ཏོག་ཙམ་ཡལ་ག་དེ་ཏོག་ཙམ་དཀྲུག་དཀྲུག་བཏང་ན་རང་ཚོ་མགོ་ཐོག་ཟག་ཡོང་གི་འདུག་དེ་ནི་དེ་ཟ་ན་ཡང་དེ་ནི་ཞིམ་པོ་ཡོད་པ། གྲོད་ཁོག་ལ་ཕན་པོ་ཡོད་པ། ཟ་རུང་བ་ཆགས་ཀྱི་འདུག་དང་པོ་དེ་མ་སྨིན་པའི་སྐབས་སུ་དེ་ནི་བཀོག་ན་ཡང་བཀོག་ཁག་པོ། དེ་ཟ་ན་ཡང་བྲོ་བ་མེད། གྲོད་ཁོག་ནང་འགྲོ་ན་ཡང་གྲོད་ཁོག་བཤལ། ག་རེ་ཟེར་ན་མ་སྨིན་པའི་དེ་ལྟར་ཟ་རུང་བ་ཆགས་ཀྱི་འདུག་ཤིང་ཏོག་སྨིན་པ་དེ་ཟ་རུང་བ་ཆགས་པ་དེ་ཤིང་ཏོག་སྨིན་པའི་དོན་ར། ཨེ་ནི་རྣག་སྨིན་ཟེར་དུས་སྐབས་སུ་བརྟོལ་དུ་རུང་བ་ཆགས་པ་དེ་ག་རེ་སྨིན་པའི་དོན་ར། བྱས་ཙང་འདི་ནང་བཞིན་དེ་ང་ཚོ་རྒྱུད་སྨིན་ཟེར་དེ་ག་རེ། སྒྲིབ་པ་འདག་རུང་དུ་གྱུར་པ་དང་ཡོན་ཏན་སྐྱེ་རུང་དུ་གྱུར་པ་དེ་རྒྱུད་སྨིན་པའི་དོན་རེད་གསུངས་རེད། འོ་བྱས་ཙང་འདི་འདྲ་བ་བྱས་ལ་ད་དཔེ་རུ་ཆ་བཞག་ན་ཁ་སང་ང་ཚོ་བཤད་དེ་སྟོང་ཉིད་དེ་གྲོལ་ལམ་རེད། གྲོལ་ལམ་དེ་རྒྱུད་ལ་སྐྱེ་རུང་དུ་བྱས་དེ་ག་རེ། དེ་ནས་སྐྱེ་རུང་བྱེད་ཐབས་དེ་ལ་སྨིན་པའི་ལམ་ཟེར་གི་རེད། དཔེར་ན་ད་མི་རྟག་པ་སྒོམ། དལ་འབྱོར་རྙེད་དཀའ་འཆི་བ་མི་རྟག་པ་འཁོར་བའི་ཉེས་དམིགས་དེ་སྒོམ་སོང་ན་དེ་ནས་འཁོར་བ་ལ་ངེས་འབྱུང་སྐྱེ། ཐར་པ་དོན་གཉེར་སྐྱེ། དེ་ནས་བདག་མེད་རྟོགས་རུང་དུ་ཆགས་ཀྱི་རེད། དེ་སྨིན་བྱེད་ཀྱི་ལམ་རེད། ད་སྨིན་བྱེད་ཀྱི་ལམ་གྱི་ནང་ན་ང་ཚོ་ད་ལྟ་མི་རྟག་པ་རྒྱུད་ལ་སྐྱེ་ཡ་དེ་ལ་ཡང་དེ་ནས་མི་རྟག་པའི་གདམས་ངག་དེ་ལ་མི་རྟག་པའི་དམིགས་རྣམ་སྒོམ་ཡ་དེ་གཙོ་བོ་རེད། དེ་ཙམ་གྱིས་སྐྱེ་གི་མི་འདུག་མི་རྟག་པའི་དམིགས་རྣམ་སྒོམ་ནས་རྒྱུད་ལ་སྐྱེ་རུང་དུ་བྱས་ལ་དེ་ནས་ཚོགས་བསགས་སྒྲིབ་པ་སྦྱང་བྱེད་དགོས་ཀྱི་འདུག་དེ་ཡིན་དུས་སྐབས་སུ་དེ་ནི་སྐྱབས་སུ་འགྲོ། དེ་ནི་སྐྱབས་འགྲོའི་ཡུལ་ལ་དམིགས་ནས་དེ་ནི་བསོད་ནམས་ཀྱི་ཚོགས་བསགས་སྒྲིབ་པ་སྦྱང་། ཡན་ལག་བདུན་གྱི་ཉམས་ལེན་བྱས་ན་དེ་ནི་རྒྱུད་སྨིན་འགྲོ་གི་རེད་ལ། ད་རྒྱུད་སྨིན་འགྲོ་དུས་སྐབས་སུ་དེ་སྒོམ་རྒྱབ་དེ་ལམ་སང་དྲག་ལམ་ལམ་སྐྱེ་ཡོང་གི་རེད། འོ་དེ་ཡིན་དུས་རྒྱུད་སྨིན་དུས་ག་འདྲས་ཡོང་གི་རེད་ལབ་ན་དཔེ་འདྲ་བ་ཆ་བཞག་ན་རྗེ་རིན་པོ་ཆེས་གསུངས་འདུག་འདི་ང་རང་ཚོ་ཐོས་པ་བྱེད་དུས་སྐབས་སུ་དེ་ནི་རྩ་བ་བློ་ལ་ཟིན་ན་བློ་ལ་འགྲོ་རོགས་མ་བྱེད། བསམ་བློ་བཏང་ན་དོན་དག་གོ་རོགས་མ་བྱེད། ཨེ་ནི་སྒོམ་བརྒྱབ་ན་རྒྱུད་ལ་སྐྱེ་རོགས་མ་བྱེད། འདི་ག་རེ་རྒྱུད་མ་སྨིན་པ་རེད། དེ་རྒྱུད་སྨིན་དུས་སྐབས་སུ་ག་རེ་རེད་ཟེར་ན་རྩ་བ་བློ་ལ་ཟིན་ནས་ལམ་སང་ཚར་ཁ་ཤས་སྐྱོར་དུས་སྐབས་སུ་བློ་ལ་འགྲོ། དེ་གི་དོན་དག་ག་རེ་ཡིན་ན་བསམ་བློ་བཏང་དུས་སྐབས་སུ་ཏག་ཏག་གོ་བ་ལེན་ཐུབ། དེ་ནས་གོ་བ་ལེན་པ་དེ་ཡང་ཏོག་ཙམ་མཉམ་པར་བཞག་ན་ཡང་ཉམས་མྱོང་ལྷམ་ལྷམ་སྐྱེ་ལམ་སང་། འདི་ག་རེ་རྒྱུད་སྨིན་པ་རེད་ཟེར་ཏེ། ཡོན་ཏན་སྐྱེ་རུང་དུ་གྱུར་བ་རེད། འོ་བྱས་ཙང་དེ་ནི་མི་རྟག་པའི་གདམས་ངག་ལ་ཐོས་པ་དང་བསམ་པ་སྒོམ་པ་བྱེད་པ་ཙམ་གྱིས་སྐྱེ་བའི་ཁྱབ་པ་ཡོད་མ་རེད། འོ་དེ་ཡིན་དུས་དེ་ནི་མི་རྟག་པའི་གདམས་ངག་གི་ཚིག་ཟིན་ཐུབ། དོན་གོ་ཐུབ། ཨེ་ནི་རྒྱུད་ལ་སྐྱེ་ཐུབ་པ་བྱས་ལ། ད་ཚིག་ཟིན་དེ་ཐོས་པ་ཤེས་རབ་རེད། དོན་གོ་བ་དེ་བསམ་པའི་ཤེས་རབ་རེད། ཨེ་ནི་རྒྱུད་ལ་སྐྱེ་བ་དེ་སྒོམ་པའི་ཤེས་རབ་རེད། དེ་ལ་མི་རྟག་པའི་གདམས་ངག་ལ་ཐོས་བསམ་སྒོམ་གསུམ་ཤེས་རབ་སྐྱེ་དགོས་ཀྱི་རེད། འོ་དེའི་སྣོད་རུང་དུ་བྱས་ལ་ག་རེ་དགོས་རེད། ཨེ་ནི་རྒྱུད་སྨིན་དགོས་ཀྱི་རེད་ལ། རྒྱུད་སྨིན་པའི་རྗེས་ཐབས་ཤེས་ག་རེ་ཟེར་ན་ཚོགས་བསགས་སྒྲིབ་སྦྱང་བྱེད་དགོས་རེད། ནམ་རྒྱུན་ང་ཚོ་དེ་ནི་རྟགས་གསལ་བཏང་དུས་སྐབས་སུ་དེ་ནི་ཕ་གི་རྩོད་ཟླ་དེ་དེ་ནི་མགོ་ཚོས་རོགས་མ་བྱེད་རྟགས་གསལ་དེ། ད་ཁྱེད་རང་ཡོང་ས་མ་རེད། ཕྱག་འཚལ་སྐོར་ར་བྱེད་ལབ་ཀྱི་འདུག་དངོས་གནས་བྱས་དུས་དེ་གདམས་ངག་རེད་དོ། ང་ཚོ་རྩེད་མོ་འདྲ་བོ་ཆགས་སོང་རེད་མ་གཏོགས་དངོས་གནས་བྱས་དུས་གདམས་ངག་རེད་དོ། ད་དེ་ཚིག་དེ་བསམ་བློ་དེ་བསམ་བློ་གོ་བ་ཆགས་རོགས་བྱེད་ཀྱི་མི་འདུག་དེ་ག་ཚོད་རྒྱུད་མ་སྨིན་འགྲོ། ད་ཕྱག་འཚལ་སྐོར་ར་བྱས་ན་དེ་རྒྱུད་སྨིན་འགྲོ་གི་རེད། དཔེ་འདྲ་བོ་ཆ་བཞག་ན་དེ་ནི་ང་ཚོ་འཕགས་པ་ལམ་ཆུང་གི་རྣམ་ཐར་ལ་ལྟ་ན།